སྐྱོན་ཡོན་བླང་དོར་རང་གིས་མི་བྱེད་པར་དྲག་གམ་ཅིའི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡིས་ལེགས་པའི་མི་སེར་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ལྡོག་པའི། བླུན་པོ་ཁྱེར་ན་བཀའ་ཁྲིད་མ་བྱེད་ཨང་གསུང་གོ། ད་འདི་ཆི་ཟིག་རེད་ཟེར་ན། མཁས་པ་བླུན་པོ་ཟེར་གི་འདུག་རྒྱུ་ཟིག་གི་མྱི་དེ་ད་རིགས་གཉིས་འདྲ་འདྲ་ཟིག་ཡིན་ན་ད་ཕལ་ཆེར་ཆོག་ནི་རེད་ར། ད་ཞེ་ས་མ་ཡིན་ན་བླུན་པོ་ཟེར་ནི་འདྲ་ཟེར། སྐབས་འདི་ནས་གུང་ཐང་རིན་པོ་ཆེ་གི་བསླབ་བྱ་འདིའི་ནང་ནས་མཁས་པ་ཟེར་ནོ་དང་བླུན་པོ་ཟེར་ནོ་གི་དབྱེ་བ་དེ་ཆི་ཟིག་འབྱེད་གི་ཡོད་གི་ཟེར་དུས། གཞུང་མང་བློ་སྐྱོར་རྒྱུ་ཡོད་མེད་ད་རྟགས་གསལ་ཚ་བོ་བཏང་ཐུབ་མ་ཐུབ་གི་སྟེང་ནས་བཤད་གི་མེད་གི་ཟེར། བླང་དོར་གི་ལྟ་བ་ཟིག་སོ་སོ་ཚུགས་ཐུབ་པ་ཟིག་ཆགས་ཆགས་མ་ཆགས་དེ་མཁས་པ་དང་བླུན་པོ་གི་དབྱེ་བ་འབྱེད་བྱེད་གཙོ་བོ་ཞིག་རེད་ཟེར། ད་སོ་སོ་ཅིག་ཤེས་བྱ་ཕྲན་ཚེགས་འདྲ་མི་འདྲ་ཅིག་ཤེས། ད་ཅིག་ཡོན་ཏན་ཅིག་ཟིག་ཤེས་ཡ། རྟགས་གསལ་འདྲ་བཏང་ཤེས། ཁས་ལེན་འདྲ་འཛིན་ཤེས་ཡ། བློ་འཛིན་སྐྱོར་སྦྱང་འོ་ཟིག་ཡོད་ནི། ཤེས་བྱ་ཙིག་ཟིག་ཡོད་རུང་ཤེས་བྱ་དེ་གི་གང་ཟག་དེ་རྒྱུད་སྨིན་ནི། ཤེས་བྱ་དེའི་གང་ཟག་གི་བླང་དོར་གི་ལྟ་བ་ཟིག་ཆགས་མ་ཐུབ་དུས། ད་ཁོ་ཤེས་བྱ་ཕྲན་ཚེགས་ཟིག་ཡོད་ནའང་མྱི་ཁེར་ཀ་བླུན་པོ་ཁྱེར་ན་བཀའ་ཁྲིད་ཟེར་རྒྱུ་དེའི་ར་སྐོར་དེའི་ནང་ནས་ཧ་ར་ལྡང་མི་ཐུབ་ཟེར། བླུན་པོ་ཁྱེར་ན་བཀའ་ཁྲིད་ཟེར་རྒྱུ་དེའི་དོན་དག་ཆི་ཟིག་རེད་ཟེར་ན། ཡིན་མིན་ཡག་བཙོག་བཟང་ངན་བྱ་བཞག་ཆི་ཟིག་གི་ཐད་ནས་ཡིན་ན་སོ་སོ་བསམ་གཞིག་ཟིག་དང་སོ་སོ་ལྟ་བ་ཟིག་གཅིག་ག་མེད་ད། གཅིག་གིས་གཅིག་རེད་ཟེར་དུས་དེ་ཁ་གཅིག་གཅིག་གིས་མ་རེད་ཟེར་ན་དེ་ཁ་གཅིག་ནི། ནམ་ཡིན་ན་རླུང་ལྟར་དུ་མྱི་ཟིག་གི་ཁ་ཉན་ནས་འགྲོ་རྒྱུ་མ་གཏོགས། ཐ་ན་ཅིག་བྱ་བ་ཟིག་གི་ཡག་བཙོག་ཟེར་རྒྱུ་མེད། མྱི་ཟིག་གི་བཟང་ངན་ཟེར་རྒྱུ་མེད། དེ་བཞིན་དུ་རིག་གཞུང་ཟིག་གི་ཅིག་འགྲིག་མི་འགྲིག་གཏན་ཚིགས་ཟིག་གི་ཡག་བཙོག་ཡ། ད་མདོར་ན་བྱ་བཞག་ཡོད་དོ་ཅོག་དེ་ཡིན་མིན་བཟང་ངན་དབྱེ་འབྱེད་རྒྱུ་ཡོད་ཀ། དེའི་དབྱེ་འབྱེད་ཀྱི་བསམ་བློ་དེ་སོ་སོ་ཚུགས་ཐུབ་པ་ཟིག་ཆགས་རྒྱུ་ཧ་ལས་པ་གལ་ཆེན་པོ་རེད་གསུངས་རེད། དེ་ཚུགས་ཐུབ་པ་ཟིག་མ་ཆགས་བླུན་པོ་ཁྱེར་ན་བཀའ་ཁྲིད་ཡེད་བསྡད་ན། ད་ཁྱེར་ན་བཀའ་ཁྲིད་ཡེད་ན་ནམ་བཞིན་དུ་ཟེར་སྒྲོས་འབའ་ཞིག་གི་དབང་དུ་སོང་བསྡད་ན་དེ་བླུན་པོ་རེད་གསུངས་ནི་རེད། དེ་གི་བླུན་པོ་ཁྱེར་ན་བཀའ་ཁྲིད་མ་ཡེད་གསུང་གོ། ད་དེ་ཆི་ཟིག་རེད་ཟེར་ན། ནམ་རྒྱུན་དོན་དག་ཆི་ཟིག་ཡིན་ན་ནན་པོ་བྱས་བསམ་བློ་ཐོངས་གསུང་གོ། རང་གི་མི་ཚེ་གི་ལམ་གི་གདམ་ཁ་ཟེར་ན་འདྲ་གི། བྱ་བཞག་ཟེར་ན་ཆི་ཟིག་ཡིན་ན། དེ་སྐྱོན་ཡོད་གི་ན་ཡོན་ཏན་ཡོད་གི། འདིའི་ལམ་དེ་སོང་ན་ཡོན་ཏན་ཆེ་གི་ན་སྐྱོན་ཆེ་གི། ཆི་ཟིག་དགོས་གི། དེ་བླང་དོར་དེ་སོ་སོས་འབྱེད་རྒྱུ་གལ་ཆེ་གི། སོ་སོས་འབྱེད་རྒྱུ་གལ་ཆེ་གི་མི་དྲག་གམ་ཨུ་ཅི་རྗེས་སུ་མི་འབྲང་བ་ཟེར་ན། ད་གཅིག་ཟིག་ན་ཧར་ཞོག་གི་མྱི་མང་ཟིག་གི་ཧ་ལས་པ་ཟིག་རེད་ཟེར་དུས་དེ་གཅིག་ཡང་མྱི་མང་ཟིག་གི་ད་དུམ་ཁྱོད་ཟིག་ག་ཐག་གཏོར་མ་ཟིག་ག་མ་རེད་ཟེར་དུས་དེ་ཁ་ཉན། དེ་རིང་ནི་ཡིན་ན་མིན་གི་མྱི་མང་གི་གྲགས་པ་ཙམ་གི་རྗེས་སུ་འབྲངས་ནས་ལྟ་བ་ཆགས་མི་ཉན་གི། ལྟ་བ་ཟེར་རྒྱུ་དེ་སོ་སོའི་བླང་དོར་དབྱེ་འབྱེད་ཀྱི་བསམ་བློ་སོ་སོ་ཡོད་པའི་སྟེང་ནས་སོ་གཅིག་ན་གང་ཟག་སྒེར་གྱི་ཤེས་རྒྱུད་ཐ་ཚིག་བརྟན་པོ་ཟིག་དང་། གཉིས་ན་ཤེས་རབ་ཀྱི་ཚིག་ཡག་པ་ཟིག་ཐུབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་གི། དེའི་གལ་ཆེ་བའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཇིག་རྟེན་ཁམས་ན་ཉེས་སྐྱོན་སུ་ཡིས་ལེགས་པའི་མི་སེར་ལ་ཟེར་ནི་རེད། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པས་ཟེར་ནི་རེད། ཡོན་ཏན་ཟེར་གི་འདུག་རྒྱུ་དེ་གཅིག་གི་ཁ་ནང་འདི་རིགས་ཐོན་ཁྱེར་རུང་བུམ་པའི་ནང་ནས་བུམ་ཆུ་བླུག་བླུག་ཡེད་རྒྱུ་ཟིག་མིན་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་གཅིག་གི་ཐོན་ཁྱེར་རུང་ལག་པ་གི་མགོ་ནས་འདི་རིགས་ལེན་རྒྱུ་རྒྱུ་ཟིག་མ་རེད་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་རང་གི་བསམ་བློའི་ནང་ནས་སེལ་དགོས་རྒྱུ་ཟིག་རེད། ཡོན་ཏན་ཟེར་རྒྱུ་དེ་སོ་སོའི་འབད་འབུངས་དང་སྡུག་རུས་ལ་བརྟེན་ན་དེར་ཡོང་དགོས་རྒྱུ་ཟིག་རེད་ཟེར། དེས་ན་སློབ་སྦྱོང་ཟིག་ཡིན་ན་སློབ་སྦྱོང་གི་གནས་སྐབས། སློབ་སྦྱོང་གི་སྦྱང་བྱ་ཆི་ཟིག་ཡིན་ན་སོ་སོའི་འདམ་རྒྱག་ནོ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་འབྲས་བུ་ཡག་པ་ཟིག་ཡོང་ཟེར་ནི་རེད། ད་སྦྱང་བྱ་ལྟ་བུ་ཟིག་ན། ཡ་གཅིག་ཡག་གི་ཟིག་ན་དེ་སྦྱང་། གཅིག་ཡག་གི་ཟིག་ན་དེ་སྦྱང་། སྦྱང་བྱ་རེ་རེ་བརྒྱུད་ན་ཧར་ཚུར་ར་ཆེ་ནས་ན་བརྒྱུགས་ན་ད་ཧ་ལས་པ་ཟིག་ཐོན་ཡོང་རྒྱུ་ཟིག་མེད་ཟེར་ནི་རེད། ཤེས་བྱའི་སྡེ་ཚན་གང་དང་གང་ཡིན་ན་གཅིག་གི་ནང་ནས་ཐ་ཚིག་བརྟན་པོ་ཟིག་གི་འབད་པ་བརྒྱབ་ན་གཅིག་གི་ནང་ནས་གྲུབ་འབྲས་ལོན་ཟེར་ནི་རེད། དེ་བཞིན་དུ་ང་ཚོ་རབ་བྱུང་པ་ཡིན་ན་ནང་པ་སངས་རྒྱས་ཆོས་ཀྱི་མཚན་ཉིད་རིག་པ་རྩ་བར་གྱུར་པའི་དེ་དང་འབྲེལ་ནས་རིག་གཞུང་སྦྱང་མཁན་དེ་གཙོ་བོ་དེའི་ནང་ནས་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། དེ་བཞིན་དུ་ཁོ་གསོ་རིག་གི་ཆེད་ལས་སློབ་གླིང་ཟེར་ན་དེའི་ནང་ནས་ཁོའི་ཆེད་དུ་གསོ་རིག་སྦྱང་དགོས་ན་གསོ་རིག་གི་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། རྩིས་དངོས་རྫས་གསུམ་ཡིན་ན་དེ་དང་དེ་བཞིན་དུ་སོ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 འི་ད་འདམ་པའི་གི་ཤེས་ཡོན། ཆེད་ལས་ཟེར་ན་ཆོག་གི། ད་འདམ་པའི་གི་ལམ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་གྲུབ་འབྲས་ཡག་པ་ཟིག་ལོན་རྒྱུ་རེད་མ་གཏོགས། ད་ཅིག་ཤེས་ཡོན་འདི་ཟེར་ན་རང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 ་གི་དགེ་མཚན་བཤད་གི་འདི་ན་མཐའ་ཡས་པ་རེད་ར། སྨན་གི་དགེ་མཚན་ཤོད་ད་ད་སྨན་འདྲ་འདྲ་ཟིག་འཇིག་རྟེན་ན་མེད་ནི་འདྲ་ཟིག་རེད། ཡ་དེ་བཞིན་དུ་ད་ནང་བསྟན་གི་དགེ་མཚན་ཤོད་ད་ད་ག་ནང་རེད། ནང་བཞིན་རེད། རྩོམ་རིག་གི་དགེ་མཚན་ཤོད་ད་དེ་མོ་ཟིག་རེད། ཤེས་ཡོན་ཆི་ཟིག་ཡིན་ན་དགེ་མཚན་སྣ་ཚོགས་བརྗོད་རྒྱུ་ཡོད་ཟིག་དགེ་མཚན་གཅིག་བརྗོད་དུས་ཡ་དེ་འཛིན་དགོས་གི་བསམ། གཅིག་དགེ་མཚན་གཅིག་བརྗོད་དུས་དེ་སྦྱང་དགོས་གི་བསམ་མ་ད་ཅིག་ཡག་པ་ཟིག་མི་ཡོང་ཟིག་རེད། ད་ཤེས་ཡོན་ཟེར་ན་ཁྱོད་ནང་པའི་ཆོས་ཀྱི་ནང་སྦྱངས་ན། ཁྱོད་འདི་ཤེས་ཡོན་འདི་ཚན་གཞན་ཟིག་སྦྱངས་ན། ཁྱོད་མྱི་འདི་བརྩོན་འགྲུས་སྡུག་རུས་ཡོད། ཁྱོད་མྱི་འདི་བླང་དོར་དབྱེ་འབྱེད་ཀྱི་ཤེས་རབ་ཐོན་གི་ཐ་ཚིག་བརྟན་མཁན་ཟིག་ཡིན་ན་གང་གི་ནང་ནས་གྲུབ་འབྲས་ལོན་ཟིག་ཁྱོད་ཁྱེར་གི་ཐ་ཚིག་བརྟན་པོ་ཟིག་འདུག་མ་ཐུབ་ན་ཁྱོད་སྦྱང་བྱ་ཟིག་བརྗེས་ན་གི་ཁྱོད་ཁ་ནང་གཅིག་ག་བླུག་འོང་རྒྱུ་ཟིག་ཁྱོད་ཚོ་མེད་ཟིག་དེ་བཞིན་དུ་ཁོར་ཡུག་ཡིན་ན་ཡང་ད་ག་རང་རེད། ད་སོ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 འི་ཐ་ཚིག་བརྟན་པོ་ཡི་སློབ་སྦྱོང་ཡེད་རྒྱུ་མ་གཏོགས། དྲག་གམ་ཨུ་ཅི་རྗེས་སུ་འབྲངས་ན་གཅིག་ཟིག་ན་གཅིག་ཐོན་ནི་རེད་ཟེར་ན་དེ་གཅིག་ཡོན་ཏན་གཅིག་ཟིག་ཐོན་ནི་རེད་ཟེར་ན་ཁོས་དེ་སྦྱང་དགོས་གི་བསམ་མ་དེ་རེད། འགྱུར་ལྡོག་གི་ངང་ནས་སོང་ན་དེ་སློབ་སྦྱོང་གི་ལྟ་བ་དགའ་ཟིག་མ་རེད་ད་གསུངས་ནི་རེད། སྒྲུབ་པ་མཐར་སོན་ཅིག་འདོད་ན་འདུན་མ་སྣ་གཅིག་ལ་གཏོད་ཅིག་ཟེར་ན་དེ་ཆ་ག་གོ་དོན་གཅིག་རེད། ཆོས་གི་སྟེང་ནས་ཉམས་ལེན་ཡིན་ན་སྒྲུབ་པ་མཐར་སོན་པ་ཅིག་འདོད་ན་འདུན་མ་སྣ་ཁ་ཁེར་ཟིག་གཏོད་ཟེར་ནི་རེད། དེ་བཞིན་དུ་སློབ་སྦྱོང་ཡིན་ན་ཤེས་བྱའི་སྡེ་ཚན་ གྲུབ་འབྲས་མཐར་སོན་པ་ཅིག་འདོད་ན་ཤེས་བྱའི་སྡེ་ཚན་རང་རང་གང་ལ་དགའ་ན་མོས་ན་སོ་སོས་གང་བདམས་ཡོད་ན་དེ་གི་ཤེས་བྱའི་སྡེ་ཚན་དེའི་ནང་ནས་གྲུབ་འབྲས་ཨེ་ལོན་ལྟོས་ཟེར། དེ་མ་གཏོགས་མྱི་ཟིག་གི་མི་ཚེ་ཡུན་ཐུང་བ་རེད་ར། དངོས་གནས་དྲང་གནས་ཀྱི་མི་ཚེ་ཡུན་ཐུང་བ་རེད། འཛམ་གླིང་གི་ཤེས་བྱའི་རྣམ་གྲངས་མཐའ་མེད་པ་རེད། དེ་གཅིག་གི་ནང་ནས་གྲུབ་འབྲས་དགའ་ཟིག་ལོན་རྒྱུ་སྲིད་པ་དེ་ཡོད་གི་མོ། ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟིག་ལོན་ན་དེ་སྲིད་པ་ཡོད་ནི་མ་རེད། གང་ཡང་མི་འཁྱོངས་རྒྱུའི་ཐོག་རྒྱག་ནི་རེད་དོ་གསུང་གོ་གི། ད་དེ་གུང་ཐང་རིན་པོ་ཆེའི་སློབ་གཉེར་གྱི་ལྟ་ཚུལ་བྲིས་རེད་ཨ། བླུན་པོ་ཁྱེར་ན་བཀའ་ཁྲིམས་མ་བྱེད་ཨང་ཟེར་གོ་གི།